ཨོ། རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་ཕོག་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་གནས་ཚུལ་ངན་པ་འདྲ་ཅིག་ཡང་ཤར་ལོག་བྱེད་ཡ་ལ་ཉེན་ཁ་ཆེན་པོ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཏེ་ཤག་དེ་ག་རེ་རེད་ཟེར་དུས་ཙམ་པ་ད་པ་ཀི་སི་ཐན་དེ་གི་རྒྱ་གར་གི་ད་བྱང་ཤར་ཕྱོགས་ནས་ཟེར་གི་རེད་བ། དེ་ནས་དྲག་རྒོལ་བྱེད་ཀྱི་ཡིན་པ་ལ་ཉེན་བརྡ་ཆེན་པོ་ཅིག་གཏོང་བ་དང་མཉམ་དུ་རྒྱ་གར་གི་ཡིན་ན་དེ་ཚོ་ཕྱོགས་ལས་དམག་མི་འགྲེམས་འཇོག་བྱེད་དགོས་ཐུག་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཅིག་འགྲོ་བསྡད་ཀྱི་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ངས་འདི་ནས་མར་ཞུ་རྒྱུ་ཡིན། དེ་ནས་ཕྱི་ཟླ་8པའི་གི་ཚེས་པ་6ཁ་རྩང་དེ་ལ་གནས་ཚུལ་ཐོན་པ་ཞིག་པ་ཡིན་ན། ད་ལྟ་པ་ཀི་སི་ཐན་གྱི་ད་ཁོ་རང་ཚོ་གི་དམག་མི་གི་གཙོ་འཛིན་དམག་དཔོན་ཟེར་ན་དེ་འདྲ་ཅིག་མི་འདུག་དེ་ལ་ཡོངས་གྲགས་ཀྱི་ཐོག་ནས་ད་Army Chief Field Marshal ལོ་ཡ། ཁོ་རང་གི་མིང་ལ་ཨ་སིམ་མུ་ནི་ལབ་ཀྱི་འདུག་བ། ད་དེ་སྔོན་མ་པ་ཀི་སི་ཐན་དང་རྒྱ་གར་གཉིས་བར་ལ་ད་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་ཡ་གི་དེ་མ་བྱུང་བའི་སྔོན་ལ་ཁོ་རང་གི་པ་ཀི་སི་ཐན་གྱི་གྲོས་ཚོགས་ནང་ལོགས་ལ་སྐད་ཆ་ཅིག་བཤད་ཡོད་རེད། སྐད་ཆ་དེ་བཤད་ཚར་བའི་གི་ཕྱི་ཉིན་མོ། ཉི་མ་དེ་ལ་ཨ་ནི་པ་ཧ་གམ་ལོ་ཡ་དེའི་ནང་ལོགས་ལ་འཇིགས་སྐུལ་རིང་ལུགས་པ་གི་དྲག་རྒོལ་ཐོག་ནས་ཨ་ནི་རྒྱ་གར་གི་མི་མདའ་ག་ཚོད་རེད་26ཙམ་ཞིག་བསད་སོང་བ། འོ་དེ་དོན་རྐྱེན་དེ་བྱུང་བསྡད་པ་རེད། དེ་ཡིན་ཙང་པ་ཁོ་རང་གི་སྐད་ཆ་བཤད་རྒྱུ་དེ་དང་ཨ་ནི་ཅིག་པ་ཀི་སི་ཐན་གི་ཅི་ཟེར་གི་རེད་གོ། ད་ཅིག་པ་ཀི་སི་ཐན་ནང་ལོགས་ལ་རྟེན་གཞི་བྱས་པའི་གི་འཇིགས་སྐུལ་རིང་ལུགས་པ་མང་པོ་ཅིག་ཡོད་པ་བཤད་བསྡད་ཀྱི་འདུག་བ། དེ་ཚོ་དང་རང་བཞིན་གྱི་འབྲེལ་བ་ཡོད་པའི་གི་ད་དེ་འདྲ་གི་རྒྱ་གར་གི་སྐྱོན་བརྗོད་ཆེན་པོ་ཅིག་བྱེད་བསྡད་ཀྱི་མི་འདུག་དེ་ཡིན་ཙང་པ་ཁོ་རང་གི་སྐབས་དེ་དུས་པ་ཀི་སི་ཐན་གྱི་གྲོས་ཚོགས་ནང་ལོགས་བཤད་རྒྱུ་དེ་ནི་ད་རྒྱ་གར་དང་ཁོ་གཉིས་དེ་རྦད་དེ་དགྲ་ཁ་དེ་དྲང་མོ་ཡིན་ཚུལ། ཨ་ནི་ཀ་ཤི་མིར་དང་ཇམ་མུ་ཀ་ཤི་མིར་གྱི་ས་ཆ་ཟེར་རྒྱུ་དེ་ཚོ་ད་རྙོག་དྲ་ཡོད་རེད་བ། དེ་རྙོག་དྲ་ཡོད་ས་གི་ས་ཆ་དེ་ཁོ་རང་ཚོ་གི་བློས་གཏོང་རྩ་བ་ཉིད་ནས་མི་བྱེད་པ་ཁོ་རང་ཚོ་གི་ལེན་ཐུབ་ཡ་ཞིག་ཡིན་ཟེར་ཡ། ཨ་ནི་རྒྱ་གར་ལ་ད་ཚིག་ངན་པ་དེ་འདྲ་བེད་སྤྱོད་གཏོང་ནས་མཐོང་ཆུང་གི་སྐད་ཆ་ཟེར་གི་རེད་བ། དེ་འདྲ་གི་གནད་དོན་བྱུང་ནས་ད་ཁོ་གི་གཏམ་བཤད་དེ་སྤེལ་ཚར་བ་ད་ཕྱི་ཉིན་མོ་གནད་དོན་དེ་བྱུང་བསྡད་པའི་གི་དེ་འདྲ་གི་རང་བཞིན་གྱི་དོགས་པ་ཟ་ཡ་གི་གནད་དོན་འདྲ་ཅིག་ཆགས་བསྡད་པ་རེད། ཡིན་པ་ཡིན་ནའི་ཕྱིས་སུ་ཁོ་རང་གི་དེ་དང་འབྲེལ་བ་མེད་ཚུལ། པ་ཀི་སི་ཐན་གཞུང་གི་དེ་ཚོ་དང་འབྲེལ་བ་མེད་ཚུལ་ཟེར་ནས་གང་ལྟར་དེ་འདྲ་ཅིག་བཤད་ནས་མདོར་བསྡུས་པ་ཡིན་ན་དེ་འདྲ་གི་གནད་དོན་གྱི་ཐོག་ནས་ཁོ་གཉིས་བར་ལ་ད་ཕར་ཚུར་དྲག་རྒོལ་བྱེད་རེས་བྱེད་པའི་གི་དེ་འདྲ་གི་གནས་ཚུལ་ཆགས་སོང་ལེ་མི་རེད། དེ་ཡིན་དུས་ཙམ་པ་ཨ་ནི་ད་དེ་ཅི་གནད་དོན་ངན་པ་དེ་ཤར་དུ་ཤར་ལོག་རྒྱག་རྒྱུ་འདྲ་ཅིག་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ཁོ་གི་ཁ་རྩང་སྐད་ཆ་ག་རེ་བཤད་འདུག་ཟེར་དུས་ཙམ་པ་ཨ་ནི་པ་ཀི་སི་ཐན་གི་ད་ལྟ་རྒྱ་གར་གི་ད་ཅི་ཟེར་གི་རེད་གོ། ཤར་ཕྱོགས་ངོས་ནས་ཨ་ནི་དྲག་རྒོལ་བྱེད་རྒྱུ་ཡིན་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་ཤག་དེ་ཡིན་པ་མ་ཟད་པའི་གི་ཁོ་རང་གི་ཅི་བཤད་ཡོད་ཟེར་ན་ཁོ་རང་ཚོ་གི་ད་རེས་ཀྱི་དྲག་རྒོལ་དེ་འདྲ་ཡིན་ན་ཕར་རྒྱ་གར་ནང་ལོགས་ལ་རྦད་དེ་དྲག་རྒོལ་བྱེད་ཡག་གི་དེ་འདྲ་གི་འཆར་གཞི་ཡོད་པའི་གི་གནད་དོན་ཅིག་བཤད་བསྡད་པ་ཆགས་བསྡད་ཤག་ད་སྔོན་མ་དེ་ཚོ་ཡིན་ན་གཙོ་བོ་ས་མཚམས་དེ་ཚོ་ལ་དྲག་རྒོལ་བྱེད་བསྡད་པ་རེད་བ། འོ་དེ་འདྲ་ཅིག་སྐད་ཆ་བཤད་བསྡད་པ་ཅིག་ཆགས་བསྡད་ཤག་དེ་ཡང་གཙོ་བོ་དེ་ཤར་ཕྱོགས་ངོས་དེ་ཟེར་དུས་ད་བྱང་ཤར་ཚ་དེ་ཚོ་ཆགས་ཡོད་རེད་བ། North East ལོ་ཡ་དེ་ཚོ། དེ་ཡིན་ཙམ་པ་དེ་འདྲ་ཡིན་ན་གཙོ་བོ་ད་ལྟ་རྒྱ་གར་དང་བང་ལ་དེ་ཤི་གཉིས་ཀྱི་བར་མཚམས་ཅིག་ཡོད་རེད་བ། India Bangladesh འདི་ཀོ་རི་ཌོར་ལོ་ཡ། ད་འདི་ནི་ཨ་ནི་ཀྱི་གཙོ་བོ་ཁོ་རང་ཚོ་གི་དྲག་རྒོལ་བྱེད་རྒྱུ་དེ་ཆགས་ཀྱི་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཆགས་བསྡད་པ་ཅིག་རེད་འདུག་ད་འོ་ན་འདི་རྒྱུ་མཚན་གཙོ་བོ་ག་འདྲ་ཅིག་ལ་ཐུག་རེད། པ་ཀི་སི་ཐན་འདི་འདྲའི་གི་རྒྱ་གར་ལ་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་བཏིང་རྒྱུ་དེ་ད་ཅི་ཤར་དུ་འདི་འདྲ་གི་སྡིགས་ར་གཏོང་དགོས་རྒྱུ་གི་རྒྱུ་མཚན་ག་བ་ཅིག་ལ་ཐུག་ཡོད་རེད་ཟེར་དུས་ཙམ་པ། ད་དང་པོ་དེ་འདྲ་ཡིན་ན་ཁོ་གཉིས་བར་ལ་དེ་སྔོན་ད་དྲག་རྒོལ་བྱེད་རེས་བྱས་པའི་གི་ཐོག་ནས་པ་ཀི་སི་ཐན་ལ་ཕམ་ཁ་ཆེན་པོ་ཅིག་བཟོས་ཡོད་པ་དེ་ད་དངོས་གནས་དང་དེ་འདྲ་ཅིག་རེད་འདུག་བ། དེ་ཡིན་ཙམ་པ་ད་ལོ་རྒྱུས་ཀྱི་ཐོག་ནས་ཡིན་ན་ཁོ་གཉིས་འཁོན་འཛིན་ཆེན་པོ་རེད་འདུག་ལེ་རེད། དེ་ནི་ཉེ་བའི་ཆར་རང་ལ་བྱུང་བའི་ཁོ་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཡིན་ན་པ་ཀི་སི་ཐན་ཕམ་ཁ་ཆེན་པོ་རག་བསྡད་པ་དེ་དངོས་གནས་ཙང་རེད། དེ་ཡིན་ཙམ་པ་ད་དེ་གི་ཉེས་ཆོག་གི་ཡོད་མ་རེད་ལ། ཨ་ནི་ཁོ་རང་ཚོ་དེ་ད་ག་རེ་ལབ་དགོས་རེད། ཅིག་ཁུར་ཐུབ་ཀྱི་ཡོད་མ་རེད། ད་དེ་ལ་དགྲ་ལན་ཅིག་ལེན་ཡ་མ་ཐུབ་པ་ཡིན་ན་ད་སེམས་ནད་དྲག་མོ་ཅིག་ཡོད་བསྡད་པ་ཟེར་གི་རེད་བ། དེ་གི་རྒྱུ་མཚན་ཅིག་ཆགས་བསྡད་པའི་གི་གནས་ཚུལ་རེད། གཉིས་པ་དེ་འདྲ་ཡིན་ན་ག་རེ་རེད་ཟེར་དུས་ཙམ་པ་རྣམ་པ་ཚོ་གི་མཁྱེན་ས་ད་ན་ནིང་ལོ་བང་ལ་དེ་ཤི་ནང་ལོགས་ལ་ད་ན་ནིང་ཡིན་བསམ་ཞིག་བང་ལ་དེ་ཤི་ནང་ལོགས་ལ་ད་ཡར་ལངས་གྱེན་ལོག་ཆེན་པོ་ཅིག་བྱུང་། དེ་ནས་སྲིད་གཞུང་མགོ་རྟིང་སློག་ཟིན་ན་མི་འདུག་གང་ལྟར་བང་ལ་དེ་ཤི་གི་སྲིད་བློན་ནག་མོ་དེ་བྲོས་དགོས་ཡ་བཟོས་ནས་དེ་འདྲ་གི་གནད་དོན་ཆགས་སོང་བ། དེ་བྲོས་ནས་ད་ད་ལྟ་བང་ལ་དེ་ཤི་ལ་ཡིན་ན་ཅི་ཟེར་གི་རེད་གོ། ཁྲིམས་མཐུན་གྱི་གཞུང་འཛིན་མཁན་གཙོ་འཛིན་ཟེར་ཡ་དེ་འདྲ་སུ་གཅིག་ཡོད་མ་རེད། ད་ད་ལྟ་ཁོ་རང་ཚོ་གི་གཞུང་འཛིན་བསྡད་ཡ་དེ་བར་བརྒལ་གྱི་གཞུང་ཟེར་གི་རེད་བ། Interim Government ལ་དེ་འཛིན་བསྡད་ཀྱི་ཡོད་རེད། དེ་འཛིན་མཁན་གཙོ་བོ་དེ་འདྲ་ཡིན་ན་ད་ཞི་བདེ་གི་གཟེངས་རྟགས་ཐོབ་མཁན་བང་ལ་དེ་ཤི་གི་དམིགས་བསལ་གྱི་མི་སྣ་མོ་ཧ་མེད། ཁོ་གི་མིང་ལ་ཡུ་ནུ་སི་ཡིན་ན་ཅི་རེད་བསམ་ཆོག་དེ་གི་གཞུང་འཛིན་བསྡད་པ་གི་དེ་འདྲ་གི་ཆགས་འདུག་ལེ་རེད། དེ་ཡིན་ཙམ་པ་ད་སྔོན་མ་ཡིན་ན་བང་ལ་དེ་ཤི་གཞུང་འཛིན་པ་དེ་ཚོ་གི་ཡིན་ན་ཨ་ནི་ཅི་པ་ཀི་སི་ཐན་དེ་ཚོ་ལ་དཔེ་མི་སྲིད་ཀྱི་སྡང་པོ་བྱེད་ཡག་གི་དེ་འདྲ་གི་གནད་དོན་ཡོད་ས་རེད། ད་བང་ལ་དེ་ཤི་ནི་ད་ལྟ་གི་གཞུང་དེ་མགོ་རྟིང་སློག་ཚར་རེད། བར་བརྒལ་གི་གཞུང་དེ་འཛིན་དུས་ད་བར་བརྒལ་གི་གཞུང་གི་ཡིན་ན་དེ་ཙམ་གི་ཅི་ཟེར་གི་རེད་གོ། པ་ཀི་སི་ཐན་ལ་དམ་འཛིན་མི་བྱེད་ཡག་གི་དེ་འདྲ་གི་གནས་ཚུལ་གི་བར་ནས་ཨ་ནི་བང་ལ་དེ་ཤི་ཡིན་ན་ད་དམིགས་བསལ་གི་ཁ་ཆེ་གི་ ཆི་ཟེར་གི་རེད་གོ། རྒྱལ་ཁབ་ཟེར་ན་མི་འདུག་ལུང་པ་གྲངས་མང་མི་རིགས་འདྲ་ཅིག་རེད། དེ་དུས་འདི་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ད་ཆི་ཟེར་གི་རེད་གོ། ཁ་ཆེ་གི་ཚོགས་པ་དེ་འདྲ་འདུག་བ། Islamist group ཟེར་ནས། ད་དེ་ལ་ཡོངས་གྲགས་ཐོག་ནས་Jihadi network ལབ་འདུག་བ། ད་དེ་ཚོ་བརྒྱུད་ནས་ཨ་ནི་ཅིག་གཙོ་བོ་ཅིག་འབྲེལ་བ་བྱས་པའི་གི་ཐོག་ནས་བང་ལ་དེ་ཤི་དེ་གི་ད་ལྟ་ཨ་ནི་ཅིག་པ་ཀི་སི་ཐན་གི་ཐོག་ལ་དམ་དྲག་ཆེན་པོ་མི་བྱེད་པ་དང་སྔར་དང་མི་འདྲ་བ་གི་སྲིད་ཇུས་འགྱུར་བ་ཆེན་པོ་ཞིག་སོང་བའི་གི་རྒྱུ་མཚན་གི་ཐོག་ནས་ཡིན་པ་དེ་འདྲ་ཅིག་བཤད་ཡོང་འདུག་ད་རྒྱ་གར་ལ་དེ་འདྲ་གི་ས་ཆ་བརྒྱུད་ནས་དམག་རྒྱག་དགོས་ན་རྒྱག་ཡག་གི་ལས་སླ་བོ་ཆགས་རྒྱུ་ཟེར་གི་རེད་བ། དེ་འདྲ་ཅིག་བཤད་བསྡད་ཤག་དེ་ནས་གསུམ་པ་དེ་ག་རེ་རེད་འདུག་ཟེར་དུས་ཙམ་པ། གསུམ་པ་དེ་འདྲ་ཡིན་ན་ད་ཅིག་ག་རེ་ལབ་དགོས་རེད། ཅིག་འདི་ནང་ལོགས་ལ་ལབ་དགོས་རེད་བ། ད་ལྟ་གི་ཨ་མི་རི་ཀ་དང་ད་རྒྱ་གར་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་ནི་རེད། ད་ཉིན་རེ་ཉིན་རེ་ཁོ་གཉིས་ཀྱི་གནས་སྟངས་དེ་འདྲ་ཡིན་ན་ཇེ་སྡུག་ཇེ་ངན་འགྲོ་བཞིན་པ་རེད། བཟང་བའི་ཆ་ནས་འགྱུར་བ་ཅིག་འགྲོ་གི་མི་འདུག་བ། ད་ཨ་མི་རི་ཀ་གིས་སྡིགས་ར་རེ་བསྐུལ་དུས་དེ་ལ་རྒྱ་གར་གྱིས་ཕར་ལན་རེ་བརྒྱབ། དེ་ནས་ཨ་མི་རི་ཀ་དངོས་སུ་ལག་རྟགས་སྒོ་ཁྲལ་རེ་བཏང་ཡོང་དུས་དེ་ལ་རྒྱ་གར་གྱིས་ཡང་ཕར་སྡིགས་ར་འདྲ་མང་པོ་གཏོང་། སྐྱོན་བརྗོད་ཆེན་པོ་མང་པོ་བྱས། ད་མདོར་བསྡུས་པ་ཡིན་ན་ཁོ་གཉིས་ཀྱི་གནས་སྟངས་ཇེ་སྡུག་ཇེ་ངན་འགྲོ་བསྡད་པའི་གི་དེ་འདྲ་གི་གནས་ཚུལ་རེད། དེ་ཡིན་ཙམ་པ་དེའི་གི་ཁྲོད་ནས་ཨ་ནི་ཌོ་ནལ་ཊམ་ཕུ་གིས་སྔོན་མ་ལབ་པ་ནང་བཞིན་གྱི་རྒྱ་གར་གྱི་སྣུམ་གྱི་ཐོག་ལ་སྒོ་ཁྲལ་བརྒྱབ། ཨ་ནི་སྣུམ་དང་ཆི་ཟེར་གི་རེད་གོ། དམིགས་བསལ་གྱི་ཚོང་འབྲེལ་དེ་པ་ཀི་སི་ཐན་མཉམ་དུ་བྱེད་རྒྱུ་ཡིན་པ། ཨ་ནི་མ་འོངས་པ་ཡིན་ན་པ་ཀི་སི་ཐན་གྱིས་རྒྱ་གར་ལ་སྣུམ་ཆི་ཟེར་གི་རེད་གོ། ཕྱིར་འདྲེན་བྱེད་ཐུབ་ཡག་གི་འདི་འདྲ་ཡོང་སྲིད་གི་རེད་ཟེར་ནས། ད་དངོས་གནས་བཤད་ན་པ་ཀི་སི་ཐན་དེ་འདྲའི་སྣུམ་ད་ཅིག་ཕྱིར་འདྲེན་བྱེད་རྒྱུ་དེ་ཚོ་ཡིན་ན་རྦད་དེ་གཉིད་ལམ་ལྟ་བུ་རེད་ཟེར་ནས་དེ་འདྲའི་བཤད་གི་འདུག་བ། རྒྱ་གར་ཁ་ཤས་ཀྱིས། ད་དེ་ཡོང་རྒྱུ་མེད་པ་ཅིག་རེད་དེ། ཡིན་པ་ཡིན་ནའི་མཐོང་ཆུང་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲའི་གི་ད་རྒྱ་གར་ལ་ཆི་ཟེར་གི་རེད་གོ། སྐད་ཆ་བཤད་ཡོད་པ་ཌོ་ནལ་ཊམ་ཕུ། དེ་ཡིན་དུས་ཙམ་པ་པ་ཀི་སི་ཐན་དང་ཁོ་གཉིས་བར་ལ་དམིགས་བསལ་གྱི་སྣུམ་དང་འབྲེལ་བའི་གི་གྲོས་ཆོད་བཞག་ཡོད་པའི་གི་འབྲེལ་བ་ཇེ་བཟང་གཏོང་ཡོད་པ་ཟེར་གི་རེད་བ། དེ་འདྲ་རྐང་བཙུགས་ནས་ད་རྒྱ་གར་དང་པ་ཀི་སི་ཐན་གཉིས་དགྲ་ཡིན་པ་དགྲ་ཁ་གཏད་ཡིན་པ་ཁོ་གིས་ཤེས་ཤེས་གསལ་གསལ་རེད། དེ་ནས་ཁོ་གིས་ད་རྒྱ་གར་ལ་མི་དགའ་དེ་འདྲ་རེད་ཚར་དུས་རྒྱ་གར་ལ་ཆི་ཟེར་གི་སྒོ་ཁྲལ་དེ་འདྲ་བརྒྱབ་ཚར་དུས་ད་རྒྱ་གར་གི་དགྲ་ཡ་པ་ཀི་སི་ཐན་མཉམ་དུ་ལས་ཁོ་ཨ་མི་རི་ཀ་འཆམ་པོ་བྱས་ན་དེ་རྒྱ་གར་རང་བཞིན་དགའ་མ་རེད་བ། ད་རྐང་བཙུགས་ནས་དེ་འདྲ་བྱས་བསྡད་པའི་གི་གནད་དོན་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་ད་རེས་རྒྱ་གར་གི་ཐོག་ལ་ཆི་ཟེར་གི་སྒོ་དམག་རྒྱབ་པ་ཡིན་ན་ཁོ་རང་ཚོ་རྒྱབ་ལོགས་ལ་ཨ་མི་རི་ཀ་གིས་ཨ་ནི་རྒྱབ་སྐྱོར་བྱེད་ཡག་གི་ཡང་ཁོ་རང་ཚོ་ལ་གདེང་ཚོད་ཆེན་པོ་ར་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཅིག་བཤད་བསྡད་གི་འདུག་བ། དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལས་གཞན་པ་ག་རེ་ཅིག་རེད་ཟེར་དུས་ཙམ་པ། གཞན་པ་དེ་འདྲ་ཡིན་ན་ད་ལྟ་གི་ཆི་ཟེར་གི་རེད་གོ། ད་བང་ལ་དེ་ཤི་དང་རྒྱ་གར་གཉིས་བར་ཡིན་ན་ཧ་ཅང་གི་འགལ་ཟླ་ཆེན་པོ་ཞིག་འགྲོ་བསྡད་གི་ཡོད་རེད། དེ་འགལ་ཟླ་འགྲོ་ཡ་དེ་རྒྱུ་མཚན་ཅི་རེད་ཟེར་དུས་ཙམ་པ། ད་ངས་གོང་དུ་ཞུས་པ་ནང་བཞིན་གྱི་བང་ལ་དེ་ཤི་གི་སྲིད་བློན་དེ་ད་ཁྲི་ལས་མར་ཕབ་ཟེར་གི་རེད་བ། ད་གང་ལྟར་སྲིད་དབང་ནས་མར་མགོ་རྟིང་ལོག་ནས་མོ་རང་བྲོས་དགོས་ཡ་ཆགས་རེད། བྲོས་ནས་ག་པར་བྲོས་སོང་ཟེར་དུས་རྒྱ་གར་ནང་བྲོས་སོང་། ད་ལྟ་ཡིན་ན་རྒྱ་གར་ནང་ལོགས་ལ་ཡོད་པ་བཤད་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ད་བང་ལ་དེ་ཤི་གི་ད་ལྟ་གི་བར་བརྒལ་གི་གཞུང་དེ་གི་ཟེར་ན་རེད། ད་ཁོ་རང་ཚོ་གི་སྲིད་གཞུང་གི་ད་ལྟ་གི་ཡོད་བསྡད་པའི་འདི་གི་ངོས་ནས་ཅི་བཤད་གི་ཡོད་རེད་ཟེར་ན། ཨ་ནི་སྲིད་བློན་དེ་ངེས་པར་དུ་ཕྱིར་རྩིས་སྤྲད་དགོས་ཀྱི་ཡོད་ཟེར། མོ་རང་གིས་ད་སྐབས་དེ་དུས་ཡར་ལངས་བྱེད་སྐབས་སུ་ལས་ཡར་ལངས་བྱེད་མཁན་གྱི་ངོ་རྒོལ་བྱེད་མཁན་དེ་མགོ་ལ་ཨ་ནི་ཅིག་མེ་མདའ་གང་བྱུང་མང་བྱུང་བརྒྱབ་ནས་མི་བསད་ཆོག་ཡག་གི་མོ་རང་གིས་བཀའ་བཏང་ཡོད་པའི་གི་དེ་འདྲ་གི་ཁ་པར་གི་གསང་བ་དེ་འདྲ་ཅིག་ཤོར་སོང་བ། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ནས་ཁྲིམས་གཏུག་བྱས་ནས་རྒྱལ་སྤྱི་གི་ཁྲིམས་དང་གཏུགས་པ་ཡིན་ན་ད་ཁྲིམས་འགལ་ཆེན་པོ་གི་ལས་ཀ་ལས་བརྒྱབ་པའི་གི་དེ་འདྲ་གི་ཡིན་དུས་ད་མོ་རང་བཙོན་དུ་བཅུག་རྒྱུ་གི་ད་ལྟ་བང་ལ་དེ་ཤི་གི་བར་བརྒལ་གི་གཞུང་ཟེར་ན་མི་འདུག་དེ་གི་གཏན་འབེབས་བྱས་ནས་དེ་འདྲ་ཅིག་ཆགས་སོང་བ་བཤད་བསྡད་གི་འདུག་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་ཚར་དུས་ཨ་ནི་རྒྱ་གར་ལ་སྔ་ཕྱི་བར་གསུམ་དུ་རབ་དང་རིམ་པ་མང་པོ་གི་ཐོན་ནས་ཨ་ནི་ཅིག་ད་ལྟ་བང་ལ་དེ་ཤི་གི་སྲིད་བློན་སྐྱེ་དམན་ཅིག་ཡོད་རེད་པ། ད་དེ་མར་རྩིས་སྤྲད་དགོས་ཡོད་ཟེར་དེ་འདྲ་ཅིག་བཤད་རེད་དེ། རྒྱ་གར་གི་རྩ་བ་ཉིད་ནས་ཡ་ལན་མ་བརྗོད་པ་ཡ་མེད་གཏོང་བའི་གི་གནས་སྟངས་འདྲ་ཅིག་ཆགས་ནས་དེ་འདྲ་རེད་ཟེར་རེད། དེ་རྒྱུ་མཚན་ལ་བརྟེན་ནས་ད་ལྟ་བང་ལ་དེ་ཤི་གི་ཅི་ཟེར་གི་རེད་གོ། བར་བརྒལ་གི་གཞུང་འཛིན་ཙམ་མ་ཟད་པའི་གི་མི་མང་དང་ཁོ་ཚོ་གི་བར་ལ་ཡིན་ན་མི་དགའ་བའི་གི་རྣམ་པ་ཤུགས་ཆེན་པོ་ཡོད་པའི་གི་དེ་འདྲ་གི་འགལ་ཟླ་ཆེན་པོ་ཅིག་ཡོད་པ་བཤད་བསྡད་གི་ཡོད་རེད། དེ་ཡིན་ཙམ་པ་ད་དེ་འདྲ་ཅིག་རེད་བསྡད་དུས་ཨ་ནི་རྒྱ་གར་དང་བང་ལ་དེ་ཤི་གཉིས་དེ་འདྲའི་གི་མི་དགའ་བའི་གི་རྣམ་པ་ཤུགས་ཆེན་པོ་ཅིག་ཡོད་བསྡད་དུས་དེ་པ་ཀི་སི་ཐན་གིས་ད་གོ་སྐབས་དུ་བཟུང་ནས་ཨ་ནི་ཅིག་ད་རེས་ཀྱི་རྒྱ་གར་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་གི་འཆར་གཞི་ཡོད་པ་ཟེར་གི་རེད་པ། དེ་གཙོ་བོ་ཅིག་བཤད་བསྡད་པ་དེ་འདྲ་ཅིག་རེད་དེ་ཤག་ཡ། དེ་ནས་དེ་དང་མཉམ་དུ་ལས་གཞན་པ། གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་གཞན་པ་གཅིག་དེ་ག་རེ་རེད་ཟེར་དུས་ཙམ་པ། ད་པ་ཀི་སི་ཐན་དང་རྒྱ་གར་གཉིས་ཀའི་ད་ལོ་རྒྱུས་རང་བཞིན་ལྡན་པའི་གི་འཁོན་འཛིན་དེ་འདྲ་ཡིན་ན། ད་གཙོ་བོ་ཐུག་རྒྱུ་དེ། མི་གི་ཅི་ཟེར་གི་རེད་གོ། ངོ་བོ་དང་ད་དེ་འདྲ་གི་ཐོག་ལས་སྤྱིར་བཏང་གི་ས་ཆ་གི་ཐོག་ནས་ཅིག་མ་ཡིན་པ། གཙོ་བོ་ཐུག་རྒྱུ་འདྲ་དེ་ཡིན་ན་ཆོས་ལུགས་ཀྱི་རྩ་བ་འདྲ་ཅིག་ཐུག་བསྡད་པ་དེ། ཕལ་ཆེར་རང་བཞིན་གྱི་རེད་ཟེར་ན་མི་འགྲིག་རྒྱུ་མེད་བསྡད་པ། ད་པ་ཀི་སི་ཐན་ཡིན་ན་ཁ་ཆེ་གི་གྲངས་མང་གི་རྒྱལ་ཁབ་ཡིན་པ་བཤད་བསྡད་ཡོད་རེད། རྒྱ་གར་ཡིན་ན་ཧིན་དུ་གི་གྲངས་མང་གི་ད་རྒྱལ་ཁབ་ཡིན་བསྡད་པ་རེད་ནི་ལས་མ་རེད། དེ་ཡིན་ཙམ་པ་དེ་ཁོང་གཉིས་ཐོག་མ་ ཨ་ནི་ཅིག་རྒྱལ་ཁབ་གཉིས་ཁ་ཁ་བྱུང་བའི་སྐབས་སུ་ཡིན་ན་གཙོ་བོ་དེ་ཆོས་ལུགས་ཀྱི་འདི་ལྟ་གྲུབ་མི་འདྲ་བ་དང་ཆོས་ལུགས་ཀྱི་རྒྱུ་མཚན་གྱི་སྟེང་ནས་གཙོ་བོ་ཅིག་ཡིན་པ་དེ་ད་ཡོངས་གྲགས་འདྲ་ཅིག་རེད་བསྡད་པའི་དེ་འདྲ་གི་གནས་ཚུལ་མི་འདུག་དེ་ཡིན་ཙང་པ་དེ་འདྲའི་གི་ད་ཁོ་གཉིས་བར་འགལ་ཟླ་ཆེན་པོ་ཅིག་རེད་ཚར་དུས། ཨ་ནི་ཅིག་དེའི་གི་ད་ལོ་རྒྱུས་ཀྱི་ཐོག་ནས་འཁོན་འཛིན། ད་ནི་ལོ་རྒྱུས་ཀྱི་འཁོན་འཛིན་ཆེ་ཤོས་འདྲ་དེ་ནི་གཙོ་བོ་ཆོས་ལུགས་ཀྱི་ཐོག་ནས་རེད་བསྡད་པ་ཟེར་གི་རེད་བ། ད་དེ་འདྲའི་གི་ཐོག་ནས་ཨ་ནི་ཅིག་ད་རེས་ཨ་ནི་ཅིག་ཁོ་རང་ཚོ་གི་པ་ཀི་སི་ཐན་གི་རྒྱ་གར་ཐོག་ལ་དྲག་རྒོལ་བྱེད་ཀྱི་དེ་ཡིན་ན། ཨ་ནི་ཅིག་ཁོ་རང་ཚོ་གི་ཆོས་ལུགས་ཅིག་གི་ངོ་བོ་གི་ཐོག་ནས་བཤད་པ་ཡིན་ན། ཨ་ནི་ཅིག་རྒྱལ་ཁ་ལེན་རྒྱུ་དང་དེ་འདྲ་ཅིག་བྱུང་བ་ཡིན་ན། ཁོ་རང་ཚོ་གི་ལྷ་དེ་ལ་ད་འདོད་པ་བསྐང་རྒྱུ་དེ་དང་མང་པོ་ཅིག་བཤད་རྒྱུ་ཡོད་རེད་བ། ད་གང་ལྟར་དེ་འདྲའི་གི་འགལ་ཟླ་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པའི་གི་གནས་ཚུལ་བཤད་བསྡད་པ་དེ་འདྲ་ཡོད་བསྡད་པ་རེད། ད་འོ་ན་དེ་དང་འབྲེལ་བའི་གི་རྒྱ་གར་སྲིད་གཞུང་གི་ངོས་ནས་ག་རེ་བཤད་འདུག་ཟེར་དུས་ཙམ་པ། ད་ད་ལྟ་གནས་ཚུལ་ཐོན་པ་བྱས་པ་ཡིན་ན། རྒྱ་གར་སྲིད་གཞུང་གི་ངོས་ནས་ད་ལྟ་ཨ་སམ་ཟེར་ཡ་དེ་དང་དེ་བཞིན་གྱི་མེ་གྷ་ལ་ཡ་ཟེར་ཡ་དེ་ཚོ་གི་དམག་དཔུང་ཡོད་རེད་བ། དེ་ཚོ་དེ་ཨ་ནི་ཅིག་ད་ལྟ་གི་ཉེན་ཁ་ཆེ་ས་གི་ཁོ་རང་ཚོ་གོ་ད་དེ་ནང་ལས་དོགས་ཟོན་མ་བྱས་པ་ཡིན་ན་པ་ཀི་སི་ཐན་གྱི་ཅིག་དམག་རྒྱབ་ཡ་གི་ཉེན་ཁ་འདུག་ད་ཟེར་ཡ་འདྲ་ཅིག་ཡོད་རེད་བ། ས་ཆ་དེ་འདྲའི་གི་ད་ཅིག་ཉེན་ཁ་ཆེ་ས་གི་དམིགས་བསལ་གི་བྱང་ཤར་ས་ཁུལ་North East ལོ་ཡ་ད་དེ་ཚོ་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་འདི་ཚོ་འགོ་བཙུགས་བྱེད་རྒྱུ་ལས་ཁོ་རང་ཚོ་གི་དམག་དེ་ཚོ་འགྲེམས་འཇོག་བྱས་ཡོད་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ང་ཚོ་ཨེ་ཤི་ཡ་རྒྱལ་ཁབ་ནང་ལོགས་ནས་ད་འོང་ཅིག་དེ་སྔོན་ཕར་ཞི་འཇགས་འདྲ་ཅིག་སོང་བའི་གི་དམག་འཁྲུག་དེ་བསྐྱར་དུ་ད་ཅིག་རྒྱབ་རྒྱུ་ཡིན་པ་ལ་དམིགས་བསལ་གྱི་ཉེན་ཁ་ངན་པ་ཅིག་ཡོང་སྲིད་པའི་གི་གནད་དོན་དེ་འདྲ་ཅིག་འགྲོ་བཞིན་པ་ཅིག་ཆགས་བསྡད་འདུག་དེ་ཙམ་པ་གནད་དོན་དེ་འདྲ་དེ་འདྲ་ཡིན་ཐོག་ནས་རྗེས་ཕྱོགས་གནས་ཚུལ་ཚོ་ན་ང་ཚོ་མཉམ་ད་ལྟ་ཡང་ལོག་ཤེས་འོང་ཅི་ད་གནས་ཚུལ་གསར་པ་ཤེས་རྒྱུ་རེད། ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།